དེས་ན་འདིར་སྐལ་བཟང་ལྷའི་ལུགས་དང་རིག་འཛིན་དྲང་སྲོང་གི་ལུགས་གཉིས་གཤམ་དུ་འཆད་འགྱུར་ལྟར། དེ་ད་སྐལ་བཟང་ལྷའི་ལུགས་ར་རིག་འཛིན་དྲང་སྲོང་གི་ལུགས་གཉིས་ཀ་འུ་ཆོས་འཕྲོ་ནས་བཤད་རྒྱུ་ལྟར་རེད། ད་འདི་ནས་སྟོན་པ་སངས་རྒྱས་པའི་ལུགས་འདི་འུ་ཆོས་ཨ་ད་དུ་བཤད་ཤེས་དགོས་ནི་རེད་ཡ། ད་འུ་ཆོས་མགོ་འདི་རྒྱབ་ལྗོངས་འདི་འདེད་མི་བཅོ་བཅོ་ས་ཡོང་ནི་མ་རེད། སྟོན་པ་སངས་རྒྱས་པའི་ལུགས་སུ་བཞེད་པ་ནི། སྐལ་བཟང་སངས་རྒྱས་རྣམས་སངས་རྒྱས་སྟོང་གི་ནང་ནས་མེ་ཏོག་པདྨ་དཀར་པོ་ལྟར་བསྔགས་པའི་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱའི་རྒྱལ་པོ། འདི་ནས་ད་ངོ་མ་སྟོན་པ་ཐུགས་རྗེ་ཅན་དུ་སངས་རྒྱས་སྐལ་བཟང་སངས་རྒྱས་སྟོང་གི་ནང་ནས་ད་མེ་ཏོག་པདྨ་དཀར་པོ་ལྟར་བསྔགས་པ་དེ་ད་ངས་ཁྱེད་རྣམ་པ་ཞུ་དགོས་ཡི་ཟེར་གྱི་ཆེའོ། ད་དཔེ་འཇོག་ནས་ཡིན་གྱི་ན་རྗེ་ཐམས་ཅད་མཁྱེན་པས་ཀྱང་། སྙིགས་མ་ལྔ་ཡིས་ཧ་ཅང་སྦགས་པ་ཡི། ཞིང་འདི་གཞན་གྱིས་གསང་དེའི་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་བཅས་ཀྱིས། པད་དཀར་ལྟ་བུར་བསྔགས་པའི་དགེ་བའང་ཅི། གསུངས་ནོ། ད་དེ་ལྟར་དུ་སྐལ་བ་བཟང་པོ་སངས་རྒྱས་སྟོང་གི་ནང་ནས་མེ་ཏོག་པདྨ་དཀར་པོ་ལྟར་བསྔགས་པའི་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱའི་རྒྱལ་པོ་དེ་ཉིད། གླིང་འདིར་ད་ཡུལ་དེའི་རིགས་རུས་ཡུམ་ལ་སོགས་པ་གཟིགས་པ་ལྔ་གི་སྒོ་ནས་ད་བྱོན་ནས་འཇིག་རྟེན་གྱི་ཁམས་འདིར་བྱོན་ནས་མཛད་པ་ཆེན་པོ་12་བསྟན་པའི་ཚུལ། ཐེག་པ་ཆེན་པོའི་རྒྱུད་བླ་མ་གི་ནང་ན་ད་འདི་ལུང་དྲངས་ཡོད་ནི་རེད། ད་ངས་འདི་ཁེར་ཁེར་རེ་ཁྱེད་རྣམ་པ་ཞུ་དགོས་པ་མ་རེད། ངས་འདི་མ་རག་ཅིག་འདོན་ན་གཏོང་བ། ཐུགས་རྗེ་ཆེན་པོས་འཇིག་རྟེན་མཁྱེན། འཇིག་རྟེན་ཀུན་ལ་གཟིགས་ནས་ནི། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་གྱིས་རོལ་བ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་འཇོམས་དང་རྫོགས་པར་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། འདི་ནས་ད་སྟོན་པ་ཐུགས་རྗེ་ཅན་གྱི་མཛད་ཆེན་12་འདི། དགའ་ལྡན་གནས་ནས་འཕོ་བ་ར། ལྷུམས་སུ་ཞུགས་པ་བལྟམས་པ། བཟོ་ཡི་གནས་ལ་མཁས་པ། བཙུན་མོའི་འཁོར་གྱིས་རོལ་བ། ངེས་པར་འབྱུང་བ་དཀའ་བ་སྤྱོད་པ། བྱང་ཆུབ་སྙིང་པོར་གཤེགས་པ། བདུད་སྡེ་འཇོམས་པ། ཆོས་ཀྱི་བཀའ་བྱང་ཆུབ་པ། ཆོས་ཀྱི་འཁོར་ལོ་བསྐོར་བ། མྱ་ངན་ལས་འདས་པར་མཛད་པ། ད་འདི་ལ་སོགས་པའི་འདི་ཚོ་ཅང་ཁེར་འདི་ཁྱེད་རྣམ་པ་འདི་ཨེ་ཆུག་མི་ཆུག་ཅིག་ལྟ་གི་འདུག་དགོས་རྒྱུ་མ་རེད། ད་རེད། མཛད་ཆེན་12་ཡོངས་སུ་བསྟན་པའི་ནང་ནས་ད་ཆོས་ཀྱི་འཁོར་ལོ་བསྐོར་བ་ནས་ཅིག་བྱེད་དགོས་ནི་རེད་ཡ། ད་ང་ཚོས་འདིའི་རྒྱབ་ལྗོངས་འདི་སྟོན་པ་ཐུབ་པའི་དབང་པོ་ཆོས་འཁོར་རྒྱབ་ལྗོངས་འདི་བཅོལ་དགོས་ཡ་ཡིན་པའི་ཆ་ནས། ཐོག་མར་ཆོས་ཞེས་པ་དེ་ལ་ཡང་རྣམ་བཤད་རིགས་པའི་ལེའུ་དང་པོ། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་པ་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ། དེ་ནས་བཅུ་ཐམ་པ་བཤད་ལོ་ནོ་ནང་ནས། ད་དམ་པའི་ཆོས་དེ་ནོ་མཚན་ཉིད་དུ་སྡུག་བསྔལ་དག་ནི་ཐམས་ཅད་དང་། སྒྲིབ་པ་ཀུན་སེལ་དམ་པའི་ཆོས། དེ་ནས་ད་སྟོན་པ་ཐུགས་རྗེ་ཅན། ད་སྟོན་པ་ཚད་མ་རེད་མོ། སྟོན་པ་ཚད་མ་དེས་གསུངས་ནོ་ཆོས་དེ་ད་དམ་པའི་ཆོས་རེད་མོ། དེ་ཡི་སྟེང་ན་ད་ཆོས་འཁོར་དེ་ནོ་འཁོར་ལོའི་སྒྲ་དོན་དུ་ད་གདུལ་བྱའི་རྒྱུད་ལ་འཕོ་བར་སྣང་བའི་སེམས་ཚོགས་ཀྱི་དོན་གྱི་འཁོར་ལོ་སྟེ། དེ་ནི་བསྡུས་དོན་ནི་དེ་དག་དང་ཉེ་བའི་ཕྱིར་རོ། དེ་ནི་ད་ཆོས་འཁོར་དེ་ནོ་དེའི་དོན་དག་ཏུ་དེ་མོ་འདུག་རེད་ཡ། ད་དེ་ལྟར་ཆོས་འཁོར་རིམ་པ་གསུམ་གྱི་སྐབས་ནས་སྨན་གྱི་གཞུང་གང་དང་གང་ནས་བྱུང་ནི་རེད། གང་གང་གསུང་བོ་ནི་རེད། འདིའི་རྒྱབ་ལྗོངས་ལ་བཞག་གོ་ནོ་གི་སྨན་གྱི་གཞུང་རིགས་གང་གང་ན་ཡོད་ནི་རེད་དེ་ཟེར་ན། ད་བཀའ་འཁོར་ལོ་དང་པོའི་སྐབས་སུ་འདུལ་བ་སྨན་གྱི་གཞི་ལས། དགེ་སློང་རྣམས་ལ་རྗེས་སུ་གནང་བའི་སྨན་རྣམ་པ་བཞི་སྟེ། དུས་སུ་རུང་བ་དང་ཐུན་ཚོད་དུ་རུང་བ་དང་། ཞག་བདུན་པ་དང་ཇི་སྲིད་འཚོའི་བར་དུ་བཅང་བ་དང་སོ་སོར་གཏད་པར་བྱའོ། དེ་ནས་འདུལ་བ་ན་གསུངས་བོ་ནོ་དེ་ལ་སོགས་པ་བཀའ་སྩལ་བ། འཁོར་ལོ་བར་པའི་སྐབས་སུ་འཕགས་པ་སྤྱན་རས་གཟིགས་དང་ལྷ་ཚངས་པ། ཉན་ཐོས་ཆེན་པོ་ཤཱ་རིའི་བུ་སོགས་ཐེག་པ་ཆེན་པོའི་རིགས་ཅན་ཐམས་ཅད་ལ་གཅེར་མཐོང་རིག་པའི་རྒྱུད་ལེའུ་3500་ཤོ་ལོ་ཀ་འབུམ་པ་གསུངས་པ་འདི་གསོ་བྱེད་འབུམ་པ་དང་གཅིག་པུར་བཞེད་པའང་སྣང་། དེ་ནས་ད་འདི་ཡིན་ནི་མིན་ནི་ཨ་ད་དུ་མི་ཤེས་གི་ར་དེ་མོ་རེད། འཁོར་ལོ་ཐ་མའི་སྐབས་སུ་གསེར་རི་དམ་པ་མདོ་སྡེ་དབང་པོའི་རྒྱལ་པོ་ལས། སྟོན་པ་ཉིད་ཚོང་དཔོན་ཁྱེའུ་ཆུ་འབབ་ཀྱི་སྐྱེ་བ་བཞེས་ཤིང་སྨྲ་བྱེད་བསླབ་པའི་ཚུལ། བདག་ནི་སེམས་ཅན་སྐྱོབ་པའི་སླད། སྨྲ་བྱེད་རྣམས་ནི་ཞི་ལགས་ན། བྱམས་པའི་ཡབ་ཀྱིས་བརྩེར་དགོངས་ཏེ། བདག་ལ་གོས་ནི་བཤད་དུ་གསོལ་ལ་སོགས་པ་གི་ཞུས་ལན། ཁོང་གི་ཡབ་ཀྱི་ཕྱིར་ར་ཞུས་ལན་གསུངས་ནོ་དེ་མོ་ཡོད་ནོ་དེ་རེད། དེའི་སྐབས་འདི་ཉིད་དུ་དཔལ་ལྡན་རྒྱུད་བཞི་གསུངས་པའི་ཚུལ། དེ་ནས་ད་དཔལ་ལྡན་རྒྱུད་བཞི་འདི་ཡང་སྐབས་འདི་ཉིད་ལ་གསུངས་ནི་ཡིན། དེ་ནས་ང་ཆེད་དུ་ཟེར་དགོས་ནི་རེད། འོ་ཡ། གཡུ་ཐོག་ཡོན་ཏན་མགོན་པོའི་ཁོག་གི་ནང་ན། དེ་ཚེ་དེའི་དུས་ན་སངས་རྒྱས་སྨན་གྱི་བླ་རུ་སྤྲུལ་ནས་གསོ་བ་རིག་པ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ། གསང་བ་མན་ངག་གི་རྒྱུད་བཀའ་སྩལ་ཏོ། སྦུ་ཤོ་ཀརྨར་སྤྲུལ་ནས་བཟོ་རིག་པ་རྣམས་མཛད། གཞན་ཡང་དེ་ལ་སོགས་པ་གང་ལ་གང་འདུལ་དུ་སེམས་ཅན་དེ་དང་དེའི་དོན་མཛད་དོ་གསུངས་པ་ད་དུང་རེད་ཡ། ད་འདི་སངས་རྒྱས་སྨན་བླའི་སྐུར་སྤྲུལ་ནོ་འདི། མདོ་ནང་ན་མདོ་ར་ནང་ད་ཡོད་ནོ་ཁ་སང་ངེད་ཀྱིས་བཤད་ནོ་དེ་མོ་རེད་དྲ། ད་སྲུང་འཁོར་ལོ་ཏིའི་རྒྱལ་པོ་ཤེས་བྱ་སྤྱིའི་ཁོག་གི་ནང་ན། རྣལ་འབྱོར་བླ་མེད་ཀྱི་རྒྱུད་རྣམས་ནི་གང་ལ་གང་འདུལ་གྱི་དཀྱིལ་འཁོར་གཙོ་བོ་དེ་དང་དེར་སྤྲུལ་ནས་གསུངས་པ་མང་སྟེ་ཟེར་ནོ། ད་དཔེ་འཇོག་རྒྱུ་ན་རྣལ་འབྱོར་བླ་མེད་ཀྱི་རྒྱུད་ཚོ་རིགས་ཀ་དཀྱིལ་འཁོར་གྱི་གཙོ་བོ་དེ་སྐུར་བཞེངས་ཡས་གསུངས་ནི་ཏག་ཏག་རེད་མོ། དེའི་འཕྲོ་ནས་དེ་ཉིད་འདུས་པ་སོགས་དཀའ་ཐུབ་མཛད་པའི་དུས་སུ་ཁོང་སྐུ་ལུས་འཇིག་རྟེན་འདི་ནས་བཞུགས་ཡང་། ཁོང་འོག་མིན་གྱི་གནས་སུ་སངས་རྒྱས་ནས་རི་རབ་ཀྱི་རྩེ་ལ་སོགས་པ་ནས་ཡང་སྔགས་ཀྱི་རྒྱུད་སྡེ་ཚོ་རིགས་ཀ་གསུངས་པ་ཟེར་གྱི་ཟེར་རྒྱུ་འདྲ་འདྲ། ད་དགྲ་ནག་གི་རྒྱུད་ལ་སོགས་པ་དེ་ཚོ་རིགས་ཀ་བདུད་འདུལ་བའི་སྐབས་སུ་སྤྲུལ་བྱས་ཡིན་ནི་ཟེར་ཁ་ན་འདྲ། ད་དེ་ལ་སོགས་པ་ཡོད་ནོ། ད་འདི་རིགས་ཀ་དཔེ་འཇོག་ནས་ཡིན་གྱི་ན་སངས་རྒྱས་སྨན་བླའི་སྐུར་སྤྲུལ་ཡས་གསུངས་ན་ཡིན་ན་ར། ད་དེ་ཨ་ན་མ་ན་དེ་དང་དེ་ལྟ་བུ་རེད། དེ་འུར་གི་ཅང་ཡིན་ད་མིན་ད་ད་འདི་དེ་ནས་ཡོད་ལ་ར་དགོས་གི། ཁ་མ་ར་ཤེས་དགོས་གི། ད་དེ་མོ་དེ་ཟིག་ཡོང་གི་ཅང་ཁེ་རེ་ཡོད་ནི་མ་རེད། དེ་མོ་རེད། གང་ལ་གང་འདུལ་དུ་སྤྲུལ་ནས་སེམས་ཅན་དེ་དང་དེའི་དོན་མཛད་ཞེས་གསུངས་པ་དེ་ལ། ད་ད་ལྟ་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་གྱི་ཡོལ་བ་མཐུག་པོ་ཕག་ཏུ་གནས་པ་འགའ་རེ་ཟེར་ནས། ད་དེ་ཕྱིར་དེ་མོ་མ་རེད་ཟེར་ད་ལས་བཤད་གོ་ནོ། བླུན་པོ་རྣམས་ལ་དོགས་པ་སློང་བའི་ཚིག་ངན་གྱི་དྲི་མ་ངན་པ་གཏོང་བ་དག་ལ་ཟེར་ནས། ད་དེས་ན་འདི་བཀའ་འགྱུར་གྱི་ནང་ཆི་ག་མ་བཞག་ནི། དེས་ན་དེ་བསྟན་འགྱུར་གྱི་ནང་ཆི་ག་མ་བཞག་ནི། དེ་མོ་དེ་དེང་སང་ཟེར་ནི་ཡོད་ནི་རེད། ད་ཚད་མ་འདི་ཧོན་གི་གཟིགས་ཀྱི་དུས་ན། ཚད་མ་འདིའི་རང་བཞིན་གྱི་རྒྱུད་ཀྱི་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་དྲ་བ་གཅོད་པའི་ཐབས་ཀྱི་ལོག་སོང་ན་ཆི་བྱ་གི། ཚད་མའི་འབྲས་བུ་ཡང་དག་རེད། དེ་མིན་ན་ད་དང་ནི་ང་རྒྱལ་ཆེན་པོ་གི་སྒོ་ནས་ད་སྔ་ན་འོ་ནོ་སོ་དང་གཞུག་ན་འོ་ནོ་མཐའ་བརྒྱབ་ཡི་ད་རྟོག་གེ་བ་གི་ལོག་སོང་དུས་ད་ཚད་མའི་འབྲས་བུ་ངན་པ་གི་ལོག་སོང་ནི་རེད། ད་མ་ཧ་ནི་རེད། དཔེ་དེ་དང་དེ་ལྟ་བུ་གི་རྟོག་གེ་བ་ཐམས་ཅད་ཀྱི་ཚིག་ངན་གྱི་དྲི་མ་ངན་པ་དག་དོར་བ་དག་ལ་བུ་སྟོན་ཐམས་ཅད་མཁྱེན་པས། འོ་ཡ། ཆོས་ཀྱི་མཚན་ཉིད་གང་ལ་ཡོད་མེད་དག་མི་ཤེས་མཐོང་བ་མེད་པར་རྒྱུད་བཞི་ཡི། རྣམ་དབྱེ་སྨྲ་བའི་ཁ་ནི་བདུད་ཀྱི་ཆོས་ལ་གཉིས་སྨོད་ཐུབ་པའི་གཞུང་ལས་བཀག་གསུངས་པའི་ད་དང་ནི། ད་དཔེ་འཇོག་ནས་ཡིན་གྱི་ན། དེ་བཞིན་ཉིད་ལ་ལོག་པར་སྒྲུབ་པ། གདམས་ངག་སྤོང་བ། ལྟུང་བ་དང་བཅས་པ་དང་། ལུས་ལ་མི་མཐུན་པ། ད་འདི་མོ་གི་རྒྱུ་བཞི་གི་སྒོ་ནས་ད་དེ་ཡང་དག་རེད་ཡ། བཀའ་ཡང་དག་མ་རེད་ཡ། འདི་དང་དུ་ལེན་རྒྱུ་ཟིག་རེད་ཡ། བཀའ་དང་དུ་ལེན་རྒྱུ་ཟིག་མ་རེད་ཡ་ཟེར་ནས། ཁ་ཕྱིར་བསྐོར་བཏང་ནས་ཚ་ལ་ཕྱི་རོལ་མུ་སྟེགས་པ་གི་གཞུང་ལུགས་ར་དེ་ཁ་ཕྱིར་བསྐོར་བཏང་ནས་ཚ་ལ་ཀུམ་ཀུམ་ཟིག་གི་སོང་ནས་ད་ཆི་ཟེར་འདི་ཟེར་མ་ཡོང་ང་ད་འོ་ནས། ནང་ང་བསྐོར་བཏང་ནས་ཚ་ལ་ད་སྨྲས་དང་ཁ་ན་འདྲ་གི་དེ་མོ་གི་ད་མ་རྟོགས་ལོག་རྟོག་གི་ཐེ་ཚོམ་དྲི་མ་ཅན་དེ་མོ་ཡོད་དཔེ་ནི་རེད་ཡ། དེ་ཟུག་རེད་ཀ། ད་དེའི་ནང་ནས་ར་དེ་རིང་ནངས་ཀ་ང་ཚོ་མི་རིགས་རང་གི་ནང་ན་ད་ལྟ་ལོག་ཚོགས་ཁག་ག་ཚོ་ཆི་ག་བྱུང་བ་ཟེར་གྱི་རེད། ད་དཀའ་མོ་ལྟ་ལོག་ཚོགས་ཁག་འདུག་འདུག་རང་རང་ད་ལྟ་བ་ཀི་བདུད་ཀྱི་བྱིན་གྱིས་བརླབས་ན་དེ་མོ་ཡོང་རྒྱུ་ཡིན་རྒྱུ་ཟིག་རེད། ད་ལྟ་ལོག་ཚོགས་ཁག་ག་ཚོ་རང་རང་ག་ཟིག་ཟིག་ནས་དཀའ་མོ་ཟིག་ཚེར་མ་ཟིག་ར་ཟིག་བུད་བཏང་ནས་ད་ཡར་ར་འདེར་གི་མར་ར་འདེར་ད་དཀའ་མོ་ཟིག་རེད་ཡ་འོ། དེ་ཅམ་པོ་དེ། ཡ་མཚན་དཔེ་བྱང་ལས། རང་གི་སྔོན་རྗེས་ལུང་སྟོན་མི་ཤེས་ཀྱང་། རྒྱལ་བའི་བཀའ་ལ་རིས་ཆོད་གཟི་ལམ་གྱིས། ཆོས་སྤོང་ལས་ངན་སོགས་ལ་མི་བསྡུར་བ། འདི་དག་བདུད་ཀྱིས་བརླམས་པར་ངས་སྨྲའོ་གསུངས་ནས། ངོ་མ་དེ་ད་གསུངས་ནི་རེད། རང་གི་བལྟས་ན་ར་དེ་མོ་ཟིག་རེད། ཁྱོད་རང་གི་སྐྱེ་བ་སྔོན་མའི་ལས་ཆི་ཟིག་བསགས་ཡོད་ནི་ན། ད་ལྟ་ཁྱོད་རང་གི་ལས་ཆི་ཟིག་བསགས་ཡི་གཞུག་མོ་ཆི་ཟིག་གི་འགྱོ་རྒྱུ་ནི་ན། སྔོན་རྗེས་གི་ གནས་ཚུལ་དེ་ཤེས་དགོས་ནི་མ་རེད། དེ་མི་ཤེས་བཞིན་དུ་ད་རྒྱལ་བའི་བཀའ་བཟོ་ད་རིས་ཆོད་གཟི་ལམ་གི་སྒོ་ནས་ད་རྒྱལ་བའི་བཀའ་བཟོ་ཅིག་བཤད་གཏོང་ཁ་ན་འདྲ། ད་འདི་རེད་དྲ་བཀའ་མ་རེད་ཟེར་ནས་བཤད་གཏོང་ན་འདྲ། ད་དེ་མོ་གི་ཆོས་སྤོང་གི་ལས་ངན་བསགས་དགོས་ནོ། ད་ངས་དེ་རྒྱུན་དུ་དེ་མོ་ཟེར་གི་ད་སི་ཀེ་ང་ཙི་གེ་ཟིག་ཅིག་སེམས་ཅན་གི་རིགས་ར་ཅིག་མི་ཉན། ང་ཁ་བཙོག་པ་ཅན་ཟིག་ཡིན། ངས་རྒྱུན་དུ་དེ་ཟེར་གི་ད་ནི་ཡ་ད་ལམ་རིམ་ཚོ་མཚོན་ནས་ཡིན་གྱི་ན་ར་འོ། ཆོས་ཀྱི་ཆེ་བ་བཞི་བོ་དེ་ལམ་རིམ་གི་ཆེ་བ་བཞི་བོ་རེད་འོ། དེའི་ནང་ནས་འོ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་དགོས་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་དགོས་ནི་རེད། གསུང་བོར་ཐམས་ཅད་གདམས་ངག་ཏུ་འཆར་དགོས་ནི་རེད། དེ་མི་འདིའི་ཐ་ཚོ་ད་བཀའ་གདམས་པ་ཇོ་བོ་བཀའ་གདམས་པ་ཟེར་ནོ་གི་མྱིང་གི་ནས་བཟའ་བཏང་འདུག་བ་གི་དེའི་མིང་ར་རྟོགས་གོ་མེད་གི་ཟེར་གི་ད་ཚིག་གི་ཐ་བ་གི་ང་ཧོང་གི་དེ་ར་རེ་ར་ཉན་མ་རེད། ད་དེའི་ད་ཆི་མོ་དེ་གི་གན་གི་ཁ་བཙོག་གན་གི་ཅ་པོ་ཡིན་དེ་མོ་ཡིན་ནི་རེད་ཡ། དེ་གི་ད་དེ་ནས་ཆོས་སྤོང་གི་ལས་དེ་བསགས་ན་ད་དེ་རྒྱུད་སྡིག་གི་ལམ་བཏང་ནི་རེད། ད་འུ་ཆོ་ལྟ་ལོག་ཚོགས་གི་བཟོ་མཚོན་ན་འུ་ཆོ་ཧ་ནི་གི་བལྟས་ན་འོ་དེ་མོ་ཟིག་རེད་མོ། ད་རྒྱུད་སྡིག་གི་ལམ་བཏང་ནི་མིན་ན་དེ་ནང་དོན་གཅིག་ར་མེད་གི་མོ། དེ་ཆི་དེ་བ་གི་ཐ་མ་ཡིན་མ་དགོས་དེ་བ་གི་ཚིག་གི་སྡེབ་སྦྱོར་ཡོད་པ་ཟིག་ར་མི་ཤེས་གི་མོ། དེ་ཆོ་གཞུང་ལུགས་དེ་རིགས་ཀ་བྲིས་ཡོད་ནོ་རིགས་ཀ་ད་བ་གི་ད་བདེན་ན་ར་བདེན་འདོད་ཀྱི་ཚིག་ནང་ན་ཡོད་ཀྱི་ན་ཡིན་རུང་ཁིར་ཅིག་ཨ་ཁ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 ་འདོད་ཀྱི་དེའི་ཙོག་དེའི་ཙོག་ཏག་ཏག་དེ་ཏག་དེ་འཕྲོ་ད་དང་བ་གི་ཨ་ཚིག་ཙོག་ཡིན་ང་ཚོ་དེ་ཡིན་འདི་དང་ད་དེ་མོ་རེད། ཞེས་དང་། བུ་སྟོན་གྱིས་ཡིད་ཀྱི་ཉེས་པ་རང་བཞིན་སྡིག་པ་དེ། མི་རིགས་པ་ཡིས་གཟུགས་ལའང་མི་རིགས་ན། ཐེ་ཚོམ་ཟ་བའི་ཆོས་ལ་སྨོས་ཅི་དགོས། དེ་ཕྱིར་བཏང་སྙོམས་བཞག་ལ་ཉེས་པ་མེད་གསུངས་པས། ད་ཡིན་རུང་བཤད་དག་གི་བཏང་སྙོམས་མ་ཡིན་རུང་བཞག་གཏོང་རྒྱུ་ན་ར་ཆོག་ཆོག་ནི་རེད་ད། ད་འདི་གི་དཔལ་ལྡན་རྒྱུད་བཞི་འདི་ཚོ་དེ་མོ་ཁ་བཏང་ནི་མང་ནི་རེད། ངས་ཁ་སང་ཁྱེད་རྣམ་པ་ཤེས་ནོ་དེ་ད་ལྟ་འདི་ནས་ར་ངས་དེ་འོར་གི་དཀའ་བོ་ཆེ་ཡང་སྐྱོར་གི་ཚུལ་དུ་དཔལ་ལྡན་རྒྱུད་བཞི་འདི་ད་ང་ཚོ་སྤྱིར་ན་རྙིང་མའི་ལ་ཁར་གཏོད་དགོས་ནི་ཟིག་རེད། འདི་རྙིང་མའི་ལ་ཁར་གཏོད་དགོས་ནི་ཟིག་རེད། འདིའི་གྲུབ་མཐའ་འདི་རྨང་གཞི་རྙིང་མ་རེད། དེ་ཁྱེད་རྣམ་པས་ལྟོས་ར་ར་གཡུ་ཐོག་ཡོན་ཏན་མགོན་པོ་གསར་རྙིང་གཉིས་ཀ་མཚོན་ན་ཉམས་ལེན་རྙིང་ཆོས་ཡིན་ནི་རེད། རྙིང་ཆོས་ཀྱི་ནང་ནས་ར་རྒྱུད་སྡེ་གོང་མ་གི་ཆོས་ཡིན་ནི་རེད། ཁྱེད་རྣམ་པས་གཡུ་ཐོག་སྙིང་ཐིག་གི་གཞུང་བ་ཅིག་ལྟོས་ར་ད་ཁྱེད་རྣམ་པས་མཁྱེན་ཡོང་ནི་རང་ད་རྙིང་མ་ན་རྙིང་མ་མདོ་དཀྱིལ་དཔེ་ཉོག་ནས་ཡིན་གྱི་ན་དེ་མོ་རེད། དེའི་ཁུག་གི་དཔལ་ལྡན་རྒྱུད་བཞི་འདི་ཚོ་ད་རང་གི་ཆོས་ཚན་འདི་ད་འདི་ད་ཨ་ཛ་ཡི་ཁྱེད་རྣམ་པའི་ལ་ཁར་གཏོད་དགོས་ནི་རེད་ཡ། ད་སྤྱིར་ན་སྟོན་པའི་བཀའ་ཟེར་གོ་ནོ་དེ་ལ་མཚན་ཉིད་སྒྲ་དོན་དབྱེ་བ་བཅས་བཤད་དུས་ཡོད་ནི་རེད། ད་དེའི་མཐུན་གྱི་མཚན་ཉིད་ནི་གླེང་གཞི་བྱ་བྱའི་ཆོས་མཐུན་འགྱུར་རྗེས་སུ་ཡི་རང་སྟེ་ཚིག་དོན་ཕུན་སུམ་ཚོགས་པ་ནི་བཀའི་མཚན་ཉིད་ཡིན་ཏེ། ད་གི་ཅི་ཁ་སང་རྩ་བ་ཐུགས་རྒྱུད་དོན་འདིའི་ཐ་ཚོ་མགོ་ན་གླེང་གཞི་གླེང་སློང་གཉིས་ཀ་ཡོད་ནོ། དེའི་འཕྲོ་ནས་ད་ཁིར་གི་རྒྱུད་ཀྱི་དོན་དག་ཏུ་རྒྱུད་ཀྱི་སྤྱིར་བཏང་གི་རྒྱུད་དེ་ནི་དེའི་སྤྱི་ཁོག་ནང་དུ་གཞི་ལམ་འབྲས་གསུམ་གྱི་འབྲེལ་བ་བར་མ་ཆད་ལ་ཡོད་ནི་ཟིག་ཡིན་དགོས་ནི་རེད་ད། དེའི་ནང་ནས་དཔལ་ལྡན་རྒྱུད་བཞི་ལ་མཚོན་ན་བྱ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 ེད་ཀྱི་འབྲེལ་བ། མན་ངག་ལག་ལེན་གྱི་འབྲེལ་བ། དེའི་འཕྲོ་ནས་གཞི་བྱ་ཡན་ལག་གི་འབྲེལ་བ། ད་དེ་ལ་སོགས་པའི་ཁིར་གི་རྒྱུད་ཀྱི་དགོངས་དོན་དུ་ཚང་དང་ཚང་བཞིན་དུ་རྗེས་ན་ར་རྒྱུད་བཞིའི་འཇུག་དོན་ཡོངས་གཏད་དང་བཅས་པ་ཡོད་ནོ། འདི་ཐམས་ཅད་པོ་མཚོན་ན་ར་ད་སྟོན་པ་ཐུགས་རྗེ་ཅན་གྱི་བཀའ་ཡི་བཀའི་མཚན་ཉིད་དུ་ཚང་དང་ཚང་བཞིན་པ་རེད། ཚང་དང་ཚང་བཞིན་པ་རེད། གཞན་ཡང་རྒྱུད་བླ་མ་ན། གང་ཞིག་དོན་ལྡན་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་གསུང་། ཞི་བའི་ཕན་ཡོན་སྟོན་པར་མཛད་པ་གང་། དེ་ནི་དྲང་སྲོང་གསུང་ཡིན་བཟློག་པ་གཞན། གསུངས་ནོ་འདི་ངས་ཁྱེད་རྣམ་པ་ཞུ་མི་དགོས་ནོ་འདི་རེད། ད་འདི་ན་རྒྱུད་བླ་མ་གི་ཕ་ཡུལ་ཟིག་གོ་ནོ་འདི་རེད། ད་རྒྱུད་བླ་མ་ཕ་ཡུལ་ཟིག་གོ་ནོ་འདི་རེད། ད་དེ་ངས་ཁྱེད་རྣམ་པ་ཞུ་དགོས་ནོ་མ་རེད། ཞེས་གསུངས་པ། བརྗོད་བྱ་དོན་ལྡན་གྱི་ཆོས་དང་འབྲེལ་ཞིང་། བྱེད་ལས་ཁམས་གསུམ་གྱི་ཉོན་མོངས་སྤོང་བ། འབྲས་བུ་ཞི་བའི་ཕན་ཡོན་སྟོན་པ། བརྗོད་བྱའི་བདག་རྐྱེན་གྱི་གཙོ་བོ་སངས་རྒྱས་ཀྱི་མཛད་པ་ཞིག་ཡིན། ད་དེའི་འཕྲོ་ནས་ད་སྒྲ་དོན་འདི་ཡ། སུ་བྷ་ག་ཏ་ཞེས་པའི་སྒྲ་ལས་དྲངས་ན་ལེགས་པར་གསུངས་པ་ལ་འཇུག་དབྱེ་བ་ནི་དྲུག་སྟེ། ཆོས་འཁོར་རིམ་གསུམ་བསྐོར་བའི་དུས་ཀྱི་དབྱེ་བ། དྲང་ངེས་བདེན་གཉིས་ཀྱི་བརྗོད་བྱའི་དབྱེ་བ། རྗོད་བྱེད་གསུང་རབ་ཡན་ལག་12ཀྱི་དབྱེ་བ། དུག་གསུམ་གྱི་གཉེན་པོ་སྡེ་སྣོད་གསུམ་གྱི་དབྱེ་བ། གདུལ་བྱ་རིགས་ཅན་གསུམ་ལ་ཐེག་པ་ཆེ་ཆུང་དང་རྒྱུ་འབྲས་ཐེག་པའི་དབྱེ་བ། དེའི་འཕྲོ་ནས་ད་ཞལ་ནས་གསུངས་པ་བྱིན་གྱིས་བརླབས་པ་རྗེས་སུ་གནང་བ་སྟེ་སྟོན་པའི་བདག་རྐྱེན་གྱི་དབྱེ་བ། ཧ་ར་སི་ར་དེ་མོ་ཟིག་གི་དབྱེ་བ་དྲུག་དེའི་ནང་གི་བྱིན་གྱིས་བརླབས་པའི་བཀའ་དེ་ལ་ཡང་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་བརླབས་པ་ཡོད་དེ། དེའི་ནང་ནས་ཀྱང་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་སྟེ། ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་ལྟ་བུ་ཟིག་ཡིན་དུས་ད་དུང་འུ་ཆོའི་བསམ་མདོ་ར་འདི་གཉིས་ཀ་ཁྱད་པར་ཆི་ཡོད་ཀྱི། བསམ་མདོ་ར་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་དེ་འདི་ར་འུ་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་དེ་འདི་གཉིས་ཀ་ཁྱད་པར་ཁེ་རེ་ལྟོས་དགོས་ཀྱི་ཅང་ཡོད་ནི་མ་རེད། ཐུགས་བདེན་པའི་སྟོབས་ཀྱིས་བྱིན་གྱིས་བརླབས་པ་བཅས་ཡོད་པའི་དཔལ་ལྡན་རྒྱུད་བཞི་ནི་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་ཡིན་ཏེ། རིན་ཆེན་སྤུངས་པ་ལས། ཤཱཀྱ་ཐུབ་པ་མི་མཇེད་འཇིག་རྟེན་འདིར། དུས་ངན་གནས་ཚུལ་སྨན་གཞུང་ཆེན་མོ་རྩོམ། ཤཱཀ་ཐུབ་བྱིན་རླབས་ལྷ་མཆོག་ཚངས་པའི་དྲིན། མུ་སྟེགས་ཁ་ཅིག་ཚངས་པ་ལྔ་སྟེ་འཁྲིད་དེ། འདིའི་ཤཱཀ་ཐུབ་འདི་ཤཱཀ་ཐུབ་དང་པོ་མོ་སྟོན་པའི་ཐུགས་སྨོན་མཛད་ས་བོ་གི་ཤཱཀྱ་ཐུབ་ཆེན་དེ་ཟེར་ནི་རེད། དེ་བཤད་རྒྱུ་ན་དེ་ཟེར་ནི་རེད་འདི་ནི། འོ་ཡ། ཞེས་དང་ཀུན་མཁྱེན་ཀློང་ཆེན་པས་ཆོས་འབྱུང་རིན་པོ་ཆེའི་གཏེར་མཛོད་བསྟན་པ་གསལ་བར་བྱེད་པའི་ཉི་འོད་ལས། གཞན་ཡང་ནུབ་ཕྱོགས་ཁ་ཆེའི་ཡུལ་དུ་རབ་ཏུ་གྲགས་པའི་སློབ་དཔོན་ཟླ་བ་ལ་མངོན་པར་དགའ་བ་ལ་ཞུས་པའི་གསོ་བ་རིག་པའི་རྒྱུད། སྟོན་པ་སྨན་པའི་རྒྱལ་པོས་གསུངས་པ། རྩ་བའི་རྒྱུད། བཤད་པའི་རྒྱུད། མན་ངག་གི་རྒྱུད། ཕྱི་མའི་རྒྱུད་ལ་སོགས་པ་རྒྱུད་ཀྱི་དབུ་འཕྲིན་འགྲེལ་བ་བསྟན་བཅོས་དང་བཅས་པ་རྣམས་དང་། བཟོ་རིག་གི་བཟོ་ཡིག་པ་ཏྲ་ལ་སོགས་པ་བསྒྱུར་རོ་གསུངས་ནས། ད་ང་ཚོ་ད་ཀུན་མཁྱེན་ཆེན་པོ་ཡན་ཟིག་ད་ང་ཚོ་འོར་གི་འཇུ་སུ་མཁན་ས་ཅང་ཡོད་ནི་མ་རེད། ད་དེ་བས་ཆོས་འབྱུང་རིན་པོ་ཆེ་གཏེར་མཛོད་བསྟན་པ་གསལ་བར་བྱེད་པའི་ཉི་འོད་ཀྱི་ནང་ན་གསུངས་ནོ་འདི་ལྟར་རེད། འོ་ཡ། དེ་ནས་ཡང་འདུལ་བ་སྨན་གཞིའི་ལུང་གཞིའི་སྨན་གྱི་གཞི་ན་འཚོ་བྱེད་རྟོགས་བརྗོད་རགས་ཙམ་བརྗོད་པ་ལས། དེ་ནས་ད་དེའི་ནང་ན་འཚོ་བྱེད་ཀྱི་རྟོགས་བརྗོད་ཅིག་འཚོ་བྱེད་གཞོན་ནུ་གི་རྟོགས་བརྗོད་ཅིག་ཡོད་ནོ། སྟོན་པའི་ཞལ་སྒོ་ནས་འོད་ཟེར་འཕྲོས་པའི། ཨོ་རྒྱན་གྱི་ཡུལ་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཁྱབ། དྲང་སྲོང་ཆེན་པོ་ཡིད་ལས་སྐྱེས་དངོས་སུ་བྱོན་ཏེ། འཚོ་བྱེད་གཞོན་ནུ་ལ་རྒྱུད་གསུངས་པའི་དུས། འཁོར་དུ་ཡོད་པའི་ལུང་སོགས་མ་དགོས་ཀྱང་གླེགས་བམ་གཏད། དེ་ནས་ད་དཔེ་འཇོག་ནས་ཡིན་གྱི་ན། འཚོ་བྱེད་གཞོན་ནུ་ལ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ཀྱི་དངོས་སུ་འདི་རྒྱུད་འདི་ལྟ་དུས་ཐ་ཚོ། འོ་ཡ། ལུང་དགོས་ནི་མ་རེད། དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ཀ་འཚོ་བྱེད་གཞོན་ནུ་དེ་དང་འཁོར་སྡེ་བཞིའི་ནང་ན་ཆོས་གསུངས་རིས་སྨན་པའི་སངས་རྒྱས་སྨན་པའི་རྒྱལ་པོའི་སྨན་གྱི་རྒྱུད་བཞི་གསུངས་རིས་ད་དུང་འཁོར་སྡེ་བཞིའི་ནང་ན་ཁོང་རིགས་དངོས་སུ་བཞུགས་ནི་རེད། ད་གི་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ཀྱི་ལུང་གསུང་དགོས་ནི་མ་རེད་ར། གླེགས་བམ་དེ་རིགས་ཐ་ཚོ་ལྟ་ཐ་རེད་ནི། འོ་ཡ། གླེགས་བམ་ལྟ་ནས་མི་ཚུལ་སྟོན་པའི་རྒྱལ་པོ་གཟུགས་ཅན་སྙིང་པོ་རྣམ་ཐོས་སྲས་ཀྱི་བུར་སྐྱེས་པ། རྒྱལ་བ་ཁྱུ་མཆོག་གམ་ཞང་བློན་རྡོ་རྗེ་བདུད་འདུལ་དུ་བཀུག་སྟེ་སྲུང་མར་བསྐོས་ཞེས་སྡེ་སྲིད་སངས་རྒྱས་པ་གི་ཤོག་གྲངས་57གྱི་ཧྲིལ་ཐིག་ལྔ་བ་ན་རྒྱས་པ་ཡེ་གསུངས་ནི་རེད། འདི་དང་པོ་ཐིག་མང་བོ་ཡོད་ནི་རེད། ད་འདི་བཀའ་སྲུང་ཞང་བློན་གྱི་ལོ་རྒྱུས་འདི་ཚོ་ས་བོ་དག་པོ་དང་བོ་འོར་གི་ཞལ་རྒྱུན་དང་བཅས་པ་རྒྱབ་ཤ་རྒྱས་བཤད་ཡེད་ཀྱི་ཡོད་ནི་རེད། ད་དེ་ཆོས་སྐྱོང་གི་སྐྱེ་རྒྱུན་འདི་རྒྱུན་དུ་དེ་ནས་ཅིག་བཤད་གི་ད་ན་ཧྲ་ནི་མ་རེད། ཆོས་སྐྱོང་གི་སྐྱེ་རྒྱུན་འདི་དེ་ནས་རྒྱུན་དུ་བཤད་གི་ད་ན་ཧྲ་ནི་མ་རེད། ད་ཁྱེད་རྣམ་པ་གི་མཁྱེན་ནི་ཐམས་ཅད་ཀྱི་མཁྱེན་བཞིན་པ་རེད། ཡང་འདི་འོར་གི་ཅིག་ང་ཚོ་ད་ཅིག་བཤད་དགོས་དགོས་འདོད་ནི་རེད་དུ་ཡོད་ན། ཡང་ང་ཚོ་ཁ་རི་ཁ་རི་ཁེ་ཁོང་ར་ད་ལྟ་ནག་གཏམ་ནི་འགྲོ་གི་ངས་ཁྱེད་རྣམ་པ་ནག་གཏམ་ནི་འགྲོ་དུ་ངས་ཤེས་ནོ་བཤད་རྒྱུན་དུ་དེ་ལ་ཞུ། དེ་ལྟར་དཔལ་ལྡན་རྒྱུད་བཞི་འདི་ཉིད་སྟོན་པའི་བཀའ་ཡིན་མིན་གྱི་དོགས་པ་བསལ་ལ། མཉམ་ལ་གཡུ་ཐོག་པ་ཆེན་པོས་གསབ་སྣོན་གནང་བ་དེ། གཡུ་ཐོག་པ་ཆེན་པོས་འདི་ཁ་གསབ་གནང་ནོ་དེ་དང་བཤད་རྒྱུ་སྐལ་བ་མ་བབ་པ་རེ་ཞིག་དེ་ཙམ་རེད། ད་ལྟ་དེ་ན་མ་གཏོགས་ཀྱི་ཡང་ཚ་ཡི་འདི་ཁ་གསབ་གནང་ནོ་དེ་ཡང་གཡུ་ཐོག་གིས་ཁ་གསབ་གནང་ནོ་མ་ཤེས་ལ་ཁྱེད་འོ་ནས་ཡ་རེད་ཡ། ད་ཁྱེད་ཚོས་དེ་བདེན་གི། ད་ཁྱེད་ཚོའི་ནང་ན་དེའི་ནང་ན་རྒྱུད་བཞིའི་ནང་ན་རྩམ་པ་ཟོ་ཟེར་ཡོད་གི་ཨ་ཡོད། དེ་རིང་ད་ཚོ་སྟོན་པ་ཤཱཀྱ་ཐུབ་པ་བཞུགས་རིང་ད་ཚོ་ར་རྩམ་པ་དེ་ཡོད་ནི་རེད། དེ་ན་དེ་ནི་ད་དུང་དེ་གི་ཕྱིར་ལན་རྒྱག་གི་ཡིན་ནི་རེད་ཡ། ད་དེ་རུ་དེ་ཚོ་རུ་ཀ་ཉི་མ་ཡི་ཐེག་པ་ཆེན་པོའི་ཁ་གསོ་གནང་ནོ་གི་བོད་ལ་མཁོ་ནོ་གི་ཆེད་དུ་བོད་ཀྱི་འཚོ་བ་དང་སྦྱར་ཡས་ཁ་གསོ་གནང་ནོ་གི་ཚུལ་དེ་མོ་ཡོད་ཡོད་ནི་རེད་ར། ད་ལྟ་སྐབས་སུ་མ་བབས་པའི་རེ་ཞིག་དེ་ཙམ་ལགས། ཡང་དེ་ནས་རྒྱུད་ཀྱི་ཁོག་དབུབ་པ་ལ་དགོས་པའི་ཆ་ལག་འབྱུང་ཁུངས་དང་བྱུང་ཚུལ་བཤད་པ། ད་དཔེར་ན་ང་ཚོའི་ས་གནས་ར་དེ་མོ་བླ་མ་སྐྱེས་ཆེན་དམ་པ་ཚོ་རིགས་ཀྱིས་དེ་མོ་གསུང་རྒྱུ་རེད། ད་མ་ཧཱ་པཎྜི་ཏ་ཆེན་པོ་འཇིགས་མེད་དམ་ཆོས་རྒྱ་མཚོ་ཟེར་རྒྱུན་དུ་དེ་མོ་གསུང་རྒྱུ་རེད་ཡ། ད་མི་རྒྱུད་ལྷ་ལ་ཐུག་པ། ཆུ་རྒྱུད་གངས་ལ་ཐུག་པ། སྐྱེ་རྒྱུད་སྟོན་པ་རྫོགས་པའི་སངས་རྒྱས་ལ་ཐུག་པ་ཞིག་ཡིན་ན་ད། ད་ཉམས་བཞེས་སྒོམ་སྒྲུབ་ཡེད་དགོས་ནོ་གི་ཆོས་ཡིན་གསུངས། དེ་མིན་ནི་གང་བྱུང་མང་བྱུང་ཡེད་གི་མ་འདུག་གསུངས་ནས་ད་དེ་མོ་ཟོ་གསུང་རྒྱུ་རེད། དཔེ་དེ་ལྟར་དུ། ད་དེ་མོ་གི་ཆོས་ཀྱི་སྟོན་པ་རྫོགས་པའི་སངས་རྒྱས་ལ་ཐུག་པ་ཞིག་ཡིན་ན་མཚན་མར་འཛིན་པའི་གནས་སུ་གྱུར་པ་ལགས་ན། རྒྱུད་འདི་གསུང་བ་པོ་སངས་རྒྱས་སྨན་གྱི་བླ་མ་དང་བདག་ཅག་སངས་རྒྱས་རྣམ་པར་འཕྲུལ་བའི་རྒྱལ་པོ་བཞུགས་པའི་རྒྱུ་མཚན། འཇམ་དབྱངས་ཀྱིས་བདག་ཅག་གི་སྟོན་པར་བྱས་པ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སངས་རྒྱས་ཀྱི་ནུས་པ་ཡང་བསམ་གྱིས་མི་ཁྱབ་སྟེ། སངས་རྒྱས་དེ་ནི་ང་ཉིད་ཡིན་ནོ་ཞེས། འཇམ་དཔལ་དེ་ལྟར་ན་སངས་རྒྱས་ཀྱི་ཞིང་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དུ་ངའི་ཡུལ་འཇིག་གོ་གསུངས་ནོ་དེ་ར། གཞན་ཡང་། བསྟན་འགྱུར་གྱི་ནང་ནས་དཔལ་ལྡན་ཟླ་གྲགས་ཀྱིས་མཛད་པའི་ཕ་རྒྱུད་འདུས་པའི་འགྲེལ་པ་གསལ་སྒྲོན་གྱི་ནང་ན་རྣལ་འབྱོར་ཆེན་པོའི་ལུང་དྲངས་པ་ལས། འདི་ལྟ་སྟེ། འཇམ་དཔལ་ནི་རྒྱལ་པོ་ཟས་གཙང་མ་ཞེས་གསུངས་ནས། རྣམ་པར་སྣང་མཛད་ཆེན་པོ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པར་གྱུར་ཏོ་ཟེར་ནས་གསུངས་ནོ། གཞན་ཡང་ང་ཚོ་རྙིང་མ་ཡིན་པའི་ཆ་ནས་གཞི་སྙིང་མེ་ཏོག་གིས་བརྒྱན་པའི་ཞིང་ཁམས་རྒྱ་མཚོ་འདིའི་ནང་དུ་མ་འཐུས་པའི་སངས་རྒྱས་ཀྱི་ཞིང་གི་རྣམ་གཞག་གཞན་ཡོད་ནི་མ་རེད། དེ་དག་ཐམས་ཅད་དུ་བཞུགས་པའི་བཀོད་པ་མཐའ་ཡས་པ་རྣམས་ནི་ལོངས་སྤྱོད་རྫོགས་སྐུ་གཅིག་གི་དེ་གཅིག་པོ་དེ་ལས་འཕྲོས་པ་ཡིན་པའི་ཆ་ནས། སྟོན་པ་ཉིད་ཀྱི་རྣམ་པར་འཕྲུལ་བ་འབའ་ཞིག་ལས་གཞན་དུ་རྟོག་པ་སྣ་ཚོགས་པ་གནང་ན་དེ་དགོས་པ་ཆེན་པོ་མི་འདུག་གསུངས། སྐུ་ཞིང་ལས། ལོངས་སྐུ་ཐུབ་པ་རྣམ་སྣང་གངས་ཅན་མཚོའི། འཕྲིན་ལས་སྣང་བའི་ཞིང་དང་སངས་རྒྱས་གཅིག། ཡིན་བཞིན་བསྟན་པ་གཅིག་ལ་སྟོན་པ་གཉིས། བྱོན་ནས་བསྟན་གཉིས་དར་བ་ངས་མི་ཤེས། དཔེ་འཇོག་ནས་ཡིན་གྱི་ན་སྟོན་པ་ཤཱཀྱ་ཐུབ་པས་འཇིག་རྟེན་འདི་ནས་ཆོས་འཁོར་བསྐོར་རེ་དེ་དང་། འོར་གི་སངས་རྒྱས་སྨན་བླ་དེ་ག་མི་ཐིག་ཐིག་ནས་ཧེ་བའི་དེ་དང་བསྟན་པ་གཅིག་ལ་སྟོན་པ་གཉིས་འབྱུང་བ་ཁོང་གིས་མི་ཤེས་དེ་ནས། ད་སྟོན་པ་གཅིག་གི་སྤྲུལ་པའི་མཛད་པ་དེ་ལྟ་བུ་ཟིག་ལྟ་རྒྱུ་མིན་ནས། བསྟན་པ་གཅིག་ལ་སྟོན་པ་གཉིས་འབྱུང་བ་ངས་མི་ཤེས་གསུངས་པ་བཞིན། ད་ཁ་རྩང་བཤད་ནོ་གི་འུ་ཆོས་སྟོང་ཆེན་རབ་འབྱམས་གི་མདོ་ན་སྟོན་པ་ཐུགས་རྗེ་ཅན་སངས་རྒྱས་སྨན་བླའི་སྐུར་བཞེངས་པའི་ཚུལ་དུ་ད། དེའི་ནང་ནས་ཚུར་དྲངས་ནོ། རྫོགས་སངས་རྣམ་པར་རྒྱས་པའི་ཚེ། འཇིག་རྟེན་སྐྱོང་བའི་ཕྱོགས་བཞི་ནས། སྣོད་བཞི་དག་ནི་བླངས་ནས་སུ། བདེ་བར་གཤེགས་ལ་ཕུལ་བ་དང་། མཐུ་ཡིས་གཅིག་ཏུ་སྤྲུལ་མཛད་པ། ལྷ་ཡི་སྣོད་མཆོག་དེ་དང་དེ། བདུད་རྩི་འདྲ་བའི་སྨན་གྱི་མཆོག། སྟོན་པའི་ཕྱག་ན་བསྣམས་གྱུར་པ། བདེན་པའི་ཚིག་ནི་དེ་དག་གིས། སྨན་རྣམས་བདུད་རྩིར་འགྱུར་བར་ཤོག་གསུངས་ནོ་ར། སྟོན་པ་ཐུགས་རྗེ་ཅན་ན། རྒྱལ་པོ་ཆེན་པོ་སྡེ་བཞིའི་ལྷུང་བཟེད་ཕུལ་ལས་ལྷུང་བཟེད་གཅིག་ཏུ་བྱིན་གྱིས་བརླབས་པ་དེ་ཚོ་ཡོད་ནོ་ར། དེ་བཞིན་ལྷ་མོ་འཕྲོག་མ་ཡིས། ལྷ་རྫས་དགེ་བ་ཨ་རུ་ར། བླངས་ནས་སྟོན་ལ་རབ་ཕུལ་བ། བདུད་རྩི་འདྲ་བའི་སྨན་མཆོག་ནོ། བདེན་པའི་ཚིག་ནི་དེ་དག་གིས། ནད་པ་རྣམས་ཀྱི་ནད་སེལ་ཞིང་། ཉེས་པ་ཐམས་ཅད་འཕྲོག་བྱེད་པ། སྨན་རྣམས་བདུད་རྩིར་འགྱུར་བར་ཤོག་གསུངས་ནོ་ར། ད་འདི་ཚོ་རིགས་ཀ་སྟོང་ཆེན་རབ་འབྱམས་གི་མདོ་ན་ཡོད་ནོ་དེ་མོ་རེད་ཡ། ཞེས་གསུངས་པ་ལྟར་དུ་བདག་ཅག་གི་སྟོན་པ་ཟས་གཙང་སྲས་པོ་འཚོ་མཛད་སྟོན་བཅོམ་ལྡན་འདས་འཚོ་མཛད་སྨན་གྱི་བླ་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ་ཞེས་བྱ་བའི་སྐུར་བཞེངས་ཏེ། ཕྱག་གཡས་ཨ་རུ་རའི་སྡོང་པོ་དང་གཡོན་པ་སྨན་གྱི་ལྷུང་བཟེད་བསྣམས་པ་དངོས་སུ་སྣང་བ་ལྟ་བུར་བྱས་ནས། ད་ལྟའང་སྨན་གྱི་རྒྱལ་པོ་ཨ་རུ་ར་ཞེས་ནད་བརྒྱ་འཇོམས་པའི་སྨན་འདིས་དངོས་སུ་འགྲོ་དོན་མཛད་པ་འདི་ཁོ་ནས་ཀྱང་ཤེས་ཐུབ་པ་རེད། དེ་ནས་ད་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་བསྐྱེད་སྨོན་ལམ་ར་ཡེ་ཤེས་ཀྱི་མཐུ་བསམ་གྱིས་མི་ཁྱབ་པ་གི་ད་ང་ཚོ་ད་ལྟ་འཇིག་རྟེན་འདི་ན་སྨན་གྱི་རྒྱལ་པོ་ཨ་རུ་ར་གཙོ་བྱས་པའི་སེམས་ཅན་གྱི་ནད་ལ་ཕན་ཐོགས་ནས་སྨན་ཐམས་ཅད་པོ་འདི་ཐམས་ཅད་ད་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་བསྐྱེད་སྨོན་ལམ་དང་ཡེ་ཤེས་ཀྱི་མཐུ་ལས་ད་བྱུང་ནི་ཡིན་ནོ་དེ་ད་ཨ་ཟ་ཟིག་ངེས་ངེས་ཟིན་ནས་དེ་གྱིས་ན་སྔོ་སྨན་འདི་མཐུས་དེ་ན་ར་དེ་ཅིག་ དང་བ་དད་པ་ཟིག་ཡོད་ནི་རེད། དེ་མིན་འདི་ད་ལྟོ་ད་སྦྲུམ་བུ་ཟིག་ཡིན་ཁ་ནི་འདི་དུག་ཟིག་ཡིན་ཁ་ནི་འདི་སྨན་ཟིག་ཡིན་ཁ་ནི་འདི།